ཕ་གི་ལ་གཙོ་བོ་གཡས་པ་སྔོན་འགྲོ་དགོས་ཀྱང་འགྲོ་སྟངས་རེད། སྐོར་ར་ཡིན་ན་གཡས་སྐོར། ད་ད་ལྟ་ག་རེ། བདེ་མཆོག་དང་ད་ཀི་དུས་འཁོར་དང་མི་ཡུལ་གྱི་རིགས་གང་ག་སྐོར་ར་སྐོར་ན་ཡོང་སྐོར། ཡང་ག་རེ་ཡིན་ན་ང་ཚོ་ད་ལྟ་འདི་ཤེས་ཡོང་དུས་གང་ག་རེ་ཨོཾ་ཙནྡྲ་པ་དབང་ཕྱུག་གི་རེད་དེ། གང་གི་ཐོབ་པ་རོ་འདི་བྱེད་དུས་གང་ལ་མ་ནུ་མ་ཡིན་པའི་གང་ལ་འདི་ཐལ་མོ་སྦྱར་དགོས་ཀྱི་འདུག་འདུག་བྱས་ནས། དེ་ཁོ་མ་ཡུག་འགྲོ་སྟངས་འདུག་སུ་རེད། ཨོ་ཡ་ད་གར་བྱས་སོང་འདི་ག་བ་ལས་སོང་། ཕའི་སྐོར་འདི་ནི་འདྲ་རོ་འདུག་ད་འདི་ནི་མ་འདི་ཡོད་ཡིན་པ་རེད། ཡིན་ཡ་དེ་ང་ཚོ་ལམ་སང་ཞུ་ཐད་ཀར་བུ་ཙ་ར་རྣམས་དེ་འདི་ནི་ག་རེ་ཡོད་རེད། ཕྱོགས་སྐྱོང་དེ་གས་དེ་མཚན་དུ་ཐོན་དགོས་ཡོད་རེད་ད། ད་ཕྱོགས་སྐྱོང་གོ་ལ་འདུག་སུ་ཡོད་ས་རེད་བ། རྩ་བའི་ག་ཚོད་བསྡོམས་ནས་ག་ཚོད་སླེབས་ཡོང་འདུག 16་སླེབས་ཡོང་དགོས་ཟེར་ག་ཚོད། 16་འཁོར་བདུན། ནང་མགྲོན། ནང་མགྲོན་བདུན་རེད་བ། བདུན་འདི་ག་རེ་ག་རེ། ཆོས་རྒྱལ་གྲངས་དྲུག་བྱས། བཞི་བྱས། བཞིའི་དབང་དྲག་གི་བཞི་བྱས། ཆོས་རྒྱལ་བཞིའི་དབང་དྲག་བཞི་ཡོད་རེད་བ། དཀར་པོ། དམར་པོ། སེར་པོ། སྔོན་པོ། བཞི་བྱས་ག་ཚོད་ཕྱིན་སོང་། ལྔ། ཙ་མུ་ཌི་བྱས། དེ་གང་ལ། ལྷ་མོ་གཅིག་བྱས། ལྷ་མོ་གཅིག་ཡོད་རེད། དེ་ག་དེ་ནང་མགྲོན་རེད། ཕ་གི་བསམ་བློ་བཏང་དུས་གང་ལ་ཕྱི་ལོགས་ནས་ག་རེ་ཡོད་པ་བྱས། ཆོས་སྐྱོང་བཅུ་དེ་ཡོད་པ་བྱས། ནང་ལོགས་ལ་ནང་མགྲོན་དེ་ག་དེ་འོ་འདུག་སེ་ཡོད་བསམ་བློ་བཏང་བ་རེད་བ། 16་ཆགས་སོང་། ག་ཚོད་ཆགས་སོང་། 16་ཆགས་སོང་། 16་16་དེ་ཡོད་རེད། 16་ཡོད་རེད། 16་རེད། 16་ཡོད་མ་ཟད་ད་ལྟ་རྒྱས་པ་བྱུང་ན་འདི་ཆོས་སྐྱོང་གཏོར་མ་ཕུལ་དུས་འོ་ན་ཉེར་སྤྱོད་16་བར་ཟེར་གྱི་འདུག་རྒྱས་པ་བྱས་ན་ག་རེ། སྔོན་འགྲོ་ད་ལྟ་ཆོས་མ་ཁུ་དེ་ག་རང་ལ་ཁོ་རང་ཉེར་སྤྱོད་16་བར་རེད། ད་དུས་རྒྱུན་ང་ཚོ་ཉེར་སྤྱོད་གཅིག་མ་གཏོགས་འགྲིག་གི་ཡོད་མ་རེད། གཅིག་གིས་གཏོང་གི་འཐུས་པ་བཟོ། གང་ཟག་ལ་གཅིག་འགྲིག་རེད། གང་ཟག་གཅིག་ཟེར་མ་རེད། སྔོན་འགྲོ་མཆོད་གཏོར་ཁོ་རང་། བདག་མདུན་ཟེར་མི་དང་འདུག་སེ་བདག་བསྐྱེད་བསྟེན་དགོས་རེད་བ། ད་མདུན་ལབ་བཞག་རེད། དོན་དག་མདུན་བསྐྱེད་པོ་ད་ནི་འདི་སྔོན་འགྲོ་ཆོས་མ་གཏོར་ཕུལ་ཡག་རེད། ཆོས་སྐྱོང་ཉམས་མཁན་འདི་ད་ནི་འདི་ཕུལ་ཡག་དེ། ཆོས་སྐྱོང་ལ། འོ་ཆོས་སྐྱོང་འདི་མཆོད་པ་དེ་རེད། དེ་ཚོ་ཡང་དེ་བདག་བསྐྱེད་དེ་རེད། བདག་བསྐྱེད་འདི་ནི་འགོ་བརྩམས་དུས་གང་ལ་ལག་པ་གཡས་པ་ཏག་ཏག་འཁྱེར་ཡོད་རེད། ང་ཚོ་ཆོས་སྐྱོང་འདི་དུས་གང་ལ་འོ་འདི་རེད། དེ་ནི་འགྲོ་བ་དེ་ལག་པ་འགྲོ་སྟངས་རེད་བ། མདུན་བསྐྱེད་དུ་ཚུད་པ་འདི་ཚོ་ཞུ་བ་འདུག་ག་འདི་ནི་འགོ་བརྩམས་དུས་གང་ལ་ཕྱག་གཡས་པ་འདི་ཏག་ཏག་འཁྱེར་ཡོང་རེད། དེ་ཀུན་འགྲིག་དགོས་ད་ནི་འདུག་ཟེར་བ། ད་འདི་ག་རེ་བྱས་སོང་། 16་བྱས། དེ་ལ་རྒྱས་པོ་བྱས་ན་ག་རེ་དགོས་ས། ཉེར་སྤྱོད་16་ཐམ་པ་མ་འགྲིག་པ་རེད་ཟེར། ད་ཆ་ཚང་ལ་རེ་རེ་འགྲིག་ན། འོ་འདུག་སེ་རེད་ཡ། ད་འདི་ནི་མ་ང་ཚོ་ཕྱག་རྒྱ་དེ་ཚོ་འགྲོ་ག་རེ་ད་འདི་ག་རེ་ཡིན་པ། གཞན་མ་རང་ཙ་དེ་བྱིན་རླབས་ཀྱི་རེད་བ། ད་འདི་ནི་མ་བུ་ཙ་ར་རྣམས་ཟེར་དཔེ་སྐོར་ཅིག་བུ་ཙ་ར་ནི་གཡས་པ་ད་མང་གི་རྩ་བུ་ནི་ཀ་ཏ་ཆེན་ཏེ་ཧཱུྃ་པཉྩ་མ་ནི་ཕ་ཏུ་ཏ་ར་ཏེ་ཧོ་མི། ཧ་རི་ཡ་སི་ཏྲ་ཝི་ཅི་ཀིར་གོ་ཏ་ན་ཏེ་ཧཱུྃ་བྷ་བེ་སརྦ་བྷུ་ཏེ་བྷྱོ་ལན་གསུམ་གྱི་ངོ་བོ་ཟེར་དུས་གང་ལ་འདི་རེད་བ། ད་འབུལ་བ་རེད་བ། འདུག་ཐ་མ་གོ་ལ་སེ་གོལ་ཅིག་ག་རེ་ཕྱག་རྒྱ། པད་སྐོར་གྱི་ཕྱག་རྒྱ། འོ་ཕྱག་རྒྱ་འདུག་ཅེས་དུས་གང་ལ་བཞེས་ཤིག་ཟེར་བའི་དོན་མིན་འགྲོ། ག་རེ། མཇུག་དེ་ལ་ག་རེ་བཏང་ཡ་རེད། སེ་གོལ་རྒྱག་དེ་བཞེས་ཤིག་ཟེར་བའི་དོན་གྱི་རེད་བ། ད་འདི་ཚར་སོང་ན་ཉེར་སྤྱོད་འབུལ་བ་ནི་གཅིག་པ་རེད། ད་རང་ག་རེ་སྔོན་དུ་ཡོད་རེད། གནྡྷེ་སྔོན་དུ་ཡོད་རེད། ད་ལྟ་གནྡྷེ་སྔོན་དུ་ཡོད་པ་དེ་ག་རེ་རེད། ཆོས་སྐྱོང་གང་ག་རེ་བཤད་སོང་། འཇིགས་བྱེད། འོ་འཇིགས་བྱེད་ལ་བཤད་པ་ཡིན་ཙང་གནྡྷེ་སྔོན་དུ་སླེབས་རེད། འོ་ཆ་ཚང་འཇིགས་བྱེད་རྣམ་པ་བཤད། འདི་ནི་འདི་ལྟར་འདི་ཅུང་མ་དང་ག་རེ་ཟ། རང་གི་ཐུགས་ཀ་ནས་འཕྲོས་པའི་གཤིན་རྗེ་རང་གི་ཐུགས་ཀ་ནས་འཕྲོས་པའི་གཤིན་རྗེ། མ་རེད་དེ། མཇུག་དེ་ལ་ག་རེ་འདུག་རང་གི་སྙིང་གར་འཕྲོས་གཤིན་རྗེ་ཕྱག་ན་ཕུར་བུ་ཐོགས་པ་རྣམས། ཆོས་སྐྱོང་རྣམས་ཀྱི་སྙིང་ག་དང་མགྲིན་པ་དང་རྐང་པ་ཕུར་པའི་ཐོག་སྤྲུལ་པའི་བཅུད་ལེན་སྒྲུབ་པ་ཇི་སྐད་ཅིག་དཔའ་བོའི་ཞལ་གཅིག་ཕྱག་གཉིས་གྲི་གུག་དེ་ལྟར་གཙོ་བོ་དེ་ཡིན་གྱི་རེད། ག་རེ། ཆོས་སྐྱོང་བཅུ་དེ། བཅུ་དེ་ཡིན་གྱི་རེད། བཅུད་ལེན་སྒྲུབ་པ་བཞིན་དུ་སྐད་ཅིག་གིས་དཔའ་བོ་འཇིགས་བྱེད་དུ་ཞེས་ཏེ་ཁོ་ག་རེ་གིས་བཀུག་འདུག་ཕུར་བུ་ཐོགས་པ་དཔག་ཏུ་མེད་པ་དེ་ཆོས་སྐྱོང་རྣམས་ཀྱི་སྙིང་ག་མགྲིན་པ་རྐང་པ་བར་དུ་ཕུར་གདབ་བྱས་རེད་བ། ཕུར་གདབ་བྱས་ཏེ། ད་ནག་ཕྱོགས་པ་ལ་བ་རེ་ག་རེ་ཟེར་བ་ད། འཇིག་རྟེན་འདས་པ། འཇིག་རྟེན་པ་གསུངས་རེད་ཀྱི་རེད་བ། ད་འོ་དེ་ལ་ནག་ཕྱོགས་པ་ལ་བ་རེད་པས། འོ་འདུག་སེ་རེད། འཇིག་རྟེན། འཇིག་རྟེན་ལས་ནང་ཁྲོལ་དེ་ནི་ཁོ་རང་སོ་སོའི་རྣམ་པ་ལ་བཞག་པ་ཟེར་ཏེ་ཡིན་གཅིག་ག་འོ་དེ་ཡིན་གྱི་རེད་བ། ད་ལྟ་འདི་ན་ཕུར་གདབ་བྱས་དེ་ག་རེ། ཆོས་སྐྱོང་བཅུ་དེ་རེད་བ། ད་ལྟ་འདི་ཡ་མ་རཱ་ཛ་ས་ཏུ་མེ་རེད་དོ། འདི་དང་བུ་ཙ་ར་གཉིས་ད་གསུང་སྟངས་དེ་ཁག་དེ་ཡ་མ་རཱ་ཛ་དེ་ལོ་ལོ་འགྲོ་གསུང་ཡ་རེད་ལ་མཉམ་གཅིག་པ་འགྲོ་ཡིན་ནོ། མཉམ་དུ་འགྲོ་གི་རེད། གསུང་སྟངས་གསུང་ལོ་ལོ་གསུང་ཡ་དང་མགྱོགས་པ་ཅིག་ ཁ་ཅིག་ལ་འདི་གསུངས་སོང་། ཡ་མ་རཱ་ཛ་ས་ཏུ་མེ་ཡ། ཡ་མ་དྷ་ར་ཟེར་དུས་ཁོ་གཉིས་ཁ་ངག་ཚན་པ་ཁ་ཁ་རེད་བ། ཨ་ལེ་སྐྱོར་སྟངས་དེ། ཡ་མ་ར་ཛ་ས་དུ་མེ་ཡ་ཡ་མེ་ཏུ་རུ་ན་ཡོ་ད་ཡ་ད་ཡོ་ནི་ར་ཡ་ཁྱེ་ཡ་ཁྱེ་ཡ་ཛ་ནི་ར་མ་ཡ་ཧུང་ཧུང་ཕེ་ཕེ་སོ་ཧ་དེ་ཐང་མ་གཅིག་རང་རེད་བ། ཨོ་ཡ། ཁོ་ལོ་ལོ་ཡིན་པ་ཅི། འདི་ཐང་མ་གཅིག་རེད། གསུམ་བརྒྱད་ར་ཡོད་མ་རེད། ད་དེ་ནི་བུ་ཙ་ར་འགོ་ཚུགས་སོང་ན་ག་ཚད། ཐེངས་མ་གསུམ་དེ་བུ་ལོ་ལྔ་དེ་རེད། ད་དེ་ནི་རེ་རེ་རེ་ཆོས་སྐྱོང་ཚོའི་མིང་སྟོན་དགོས་རེད། དེ་ང་ཚོ་སྟོན་ཐུབ་མ་དོན་དག་ཁག་པོ་རེད། ག་རེ་ནི། བུ་ཙ་ར་རྣམས་ཟེར་འདུག་སུ་མ། དོན་དག་འདི་ནི་འགོ་ཚུགས་ཡོད་བསམ་སོང་ག་རེ། ཆོས་རྒྱལ་ནི་མ། བུ་ཙ་ར་རྣམས་ཡ་བ་ཏ་ལ་ཙ་ར་ཟེར་འདི་ནི་མ། ཡང་ཆུ་ཚོད་ག་ཚོད་རེད། 3 དང་སྐར་མ་20། 3 དང་སྐར་མ་20། དེ་ནི་ད་དོན་ནི་ཐོན་ནི། དེ་རེད། ཨ་ཁུ་ཤེས་རབ་རྒྱ་མཚོ་ག་རེ། བསྐྱེད་རིམ་ཨ་ནི་རེད། ཆོས་སྐྱོང་འོད་གསལ་དུ་བཞུགས་ཚུལ་ལ་ཡི་གེ་དབང་དྲག་གི་བཞི་ཡོད་པའི་འོད་ཟེར་གྱིས་བཀུག་པ་ཞི་བ་དང་། ཕུར་ཐབས་སུ་བྱ་བ་དྲག་པོ་ཡིན་ཞེས་རྒྱས་པ་དང་དབང་ལ་གསུང་བཤད་ཚུལ་དུ་མ་མཛད་ཅིང་། ད་ཆོས་སྐྱོང་འགུགས་ཚུལ་རྒྱས་འབྲིང་བསྡུས་གསུམ་ཡོད་པ་ལས་ཆོས་སྐྱོང་ཚུར་འགུགས་པ་དེ་ལ། རྒྱས་པར་བྱས་ན་རང་གི་ཐུགས་ཀར་ཉི་མ་ལ་ཧཱུྃ་གི་མཐར་ཨོཾ་ཧྲཱིཿ་ཏྲཱིཿ་ཨུ་རི་ད་ཆོས་སྐྱོང་ཞལ་ཕྱེ་ཞིག་མེད། ཆོས་སྐྱོང་ཞལ་ཕྱེ་རྒྱས་པ་ཕ་གི་ཡོང་བར་ག་རེ། མཇུག་ལ། མཇུག་དེ་ལ་ཆོས་སྐྱོང་ཞལ་ཕྱེ། འདི་ན་ཡི་གེ་རེ་མ་ཞིག་འདི་ན་དེ་མཇུག་དེ་ལ་རྒྱས་པ་ཡོད་རེད། ག་བ་རེད། འདི་ན་ཨོཾ་ཧྲཱིཿ་ཏྲཱིཿ་ཨུ་རི་ད་ཧཱུྃ་སྭཱ་ཧཱ་ཏུ་མཇུག་ལ་མཇུག་ལ། ཧཱུྃ་རང་གི་སྙིང་ག་ནས་འཕྲོས། འོ་དེ་རེད། ཨོཾ་ཧྲཱིཿ་ཏྲཱིཿ་ཨུ་རི་ད་ཧཱུྃ་སྭཱ་ཧཱ་ཤུ་སྭཱ་ཧཱ་སྭཱ་ཧཱ་ཤུ་དང་སྟོང་པ་ཉིད་དུ་གྱུར་སོང་ངོ་ལེ། ཧྲཱིཿ་ཏྲཱིཿ་ནས་ཨ་ཀཱ་ར་ཀཱ་ཡ་ཛཿ་སྭཱ་ཧཱ་ཞེས་འགུགས་སྔགས་བཀོད་དེ་ངག་ཏུ་བརྗོད་པས་རང་གི་སྙིང་ག་ནས་ཁྲོ་བོ་གཤིན་རྗེ་གཤེད་ལྕགས་ཀྱུ་དང་ཞགས་པ་ཐོགས་པ་ད་རང་གང་དེ་ལེའུ་16གམ། 16གམ་ཡང་ན་དཔག་མེད་སྤྲོས་ཏེ་ཆོས་སྐྱོང་རྣམས་བཀུག་སྟེ་16ཡོད་པ་དུ་ཐོན་སོང་། བཀུག་སྟེ་འཁོད་པར་མོས་ལ་ཤར་དུ་དབང་པོ་མ་ཟེར་བ་དེ་རེད་བ། ཤར་དུ་དབང་པོ་མ་ཟེར་གླང་པོ་ཆེ་ལ་ཞོན་མིའི་གདོང་པ་རེད། རྡོ་རྗེ་འདོད་ཡོན་དེ་འོག་ཏུ་སླེབས་པ་རོགས་ལ་ཆོས་སྐྱོང་ཞལ་ཕྱེ་བ་ལ། ཨོ་ལ་ཅི་ཡོད་རེད་བ། འོ་འདི་ག་ཅེར་ད་ལྟ་སྐྱོན་ཡོད་མ་རེད། མཇུག་ཐོན་གྱི་རེད། ཆོས་སྐྱོང་འཁོར་དང་བཅས་པ་རྣམས་ཀྱི་ལྗགས་ཀུན་ནས་རྡོ་རྗེ་རྩེ་གཅིག་པ་དཀར་པོའི་སྐུ། མ་རེད་མ་རེད་མ་རེད། ཆོས་སྐྱོང་ཞལ་ཕྱེ། ཞལ་ཕྱེ། འོ་དེ་རེད། ཤར་དུ་དབང་པོ་མ་ཟེར་གླང་པོ་ཆེ་ལ་ཞོན་མིའི་གདོང་པ་ཡིན་ན་གར་འདུག་དེ་ནས། ཉེ་བ་ནག་པོ་ནམ་མཁའ་ལྡིང་ལ་ཞོན་པ་ཡིན། འོ་དེ་རེད། འོ་དེ་རེད། མང་པོ་རེད། ད་དེ་འགྲིག་གི་རེད་ཡ། ཁྲོ་བོ་གཤིན་རྗེ་གཤེད་སྤྲོས་ཏེ་ཆོས་སྐྱོང་རྣམས་བཀུག་སྟེ་འཁོད་པར་མོས་ལ་ཤར་དུ་དབང་པོ་མ་ཟེར་ཞེས་སོགས་ཆོ་གའི་ཚིག་རིས་ལྟར་བཤད། ལྷོར་གཤིན་རྗེ་ནག་པོ་ཞེས་པའི་སྐབས་སུ་ད་ལྷོར་གཤིན་རྗེ་ནག་པོ་ཞེས་པའི་སྐབས་སུ་ཆོས་རྒྱལ་ནང་སྒྲུབ་གཙོ་བྱས་ཨེ་ནས། འཁོར་ལས་གཤིན་བཞི། འཁོར་ལས་བཞི་གཤིན་རྗེ་བཞི་སླེབས་རེད། དེ་ནས་ག་ཚོད་ཆགས་སོང་། ལྔ། དེ་སྒང་ལ་ཙཱ་མུན་ཌི་དྲུག་དེ་ནས་ལྷ་མོ་དང་བདུན། ཡིན་ན་ནང་སྒྲུབ་ཁོ་རང་ག་རེ་སླེབས་རེད། ལྷོ་ཕྱོགས་དེ་སླེབས་རེད་བ། ནང་སྒྲུབ་ལྷོ་ཕྱོགས་དེ་ལ་བཤད་པ་རེད། ད་དེ་ལ་ག་རེ་རེད། འཁོར་ཞི་རྒྱས་དབང་དྲག་གི་ག་རེ་བཞི། གཤིན་རྗེ་བཞི། ཞི་རྒྱས་དབང་དྲག་གི་འཇིགས་བྱེད་བཞི་ཟེར་འགྲིག་གི་རེད། ད་ཞི་རྒྱས་དབང་དྲག་གི་འཇིགས་བྱེད་བཞི། དེ་ནས་ག་རེ། ཙཱ་མུན་ཌི། དེ་ནས་ལྷ་མོ། འོ་ད་དེ་རྒྱས་པ་བྱས་ན་ད་གཤིན་རྗེ་ཕོ་རྒྱས་མོ་རྒྱས་ལ་སོགས་གང་ག་བསམ་བློ་བཏང་དགོས་རེད། ཆོས་རྒྱལ་གྱི་སྐོར། ཤེས་པ་གལ་ཆེ། ལུས་ངན་རྣམ་སེལ་ལ་གོ་དགོས། ཇི་སྲིད་དུ་ལུས་ངན་སེར་པོ་ཟེར་མཁན་སྦྱོར་བ་ག་བ་རེད། དེ་སྐབས་འདིར་རྣམ་སེལ་ལ་གོ་དགོས་རེད། ཕྱག་མཚན་ས་བོན་གྱི་གྲོང་ཁྱེར་ནི་འབྲས་བུའི་ཉི་མ་དེ་ཉི་མ་གཅིག་གི་ནང་ས་བོན་འདུ་བྱེད། བྱང་དུ་ལུས་ངན་སེར་པོ་དང་། བྱང་དུ་ལུས་ངན་སེར་པོ། འོ་དེ་ག་རེ་ལ་གོ་དགོས་རེད་ཟེར་ན། རྣམ་སེལ་ལ། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ལ་གོ་དགོས་རེད་ཟེར། འདི་ཟེར་དུས་ཡང་ག་རེ་ཆགས་སོང་། རྣམ་སེལ་ཟེར་ན་ག་རེ་ཆགས་རེད་ན། ག་རེ་ཡིན་ཟེར་བ། འཇིག་རྟེན་འདས་པ། འཇིག་རྟེན་འདས་པ་ཡིན་ཟེར་བ་རེད། འཇིག་རྟེན་པ་ཡིན་ཟེར་བ། འདས་པ་ཆགས། འཇིག་རྟེན་འདས་པ་ཡིན་ཟེར་བ་རེད་བ། མ་འོངས་འཇིག་རྟེན་འདས་པ། ད་དེ་ནི་ཉེ་དབང་ནི་ཁྱབ་འཇུག་སྟེ། ཕྱག་མཚན་སྤྱོད་པའི་འཁོར་ལོ་མུ་ཁྱུད་མེད་པ། སྲོག་ཤིང་གི་རིགས་ཀྱི་ནོར་བུ་དགུ་ཐུབ་པ། གསེར་འདམ་རྣམས་སྐྱབས་སུ་རུང་བ་མེད། ཚོགས་བདག་འཛོམས་པ་སྤྱི་བོ་ནི། ད་ལྟ་དེ་ཡང་དུ་ཚོགས་བདག་གླང་སྣ་དཀར་པོ་ཞི་བ་ལ་བྱོན་པ། འོ་དེ་རེད། དེ་སྤྱི་བོ་དེ་ག་རེ་ཡིན་མིན་དེ་སྐད་ཆ་ཡིན་ས་རེད། དེ་ནས་འདི་གསལ་པོ་ཞིག་མི་འདུག་ག་རེ། འཇིག་རྟེན་པ་འདི་རེད་ནི། འཇིག་རྟེན་འདས་པ། འཇིག་རྟེན་འདས་པ་འདི་རེད་ཟེར། ཆོས་སྐྱོང་དེ་གི་གསལ་པོ་ཞིག་མི་འདུག་གུ་གུལ་བཏབ་ན་བསྐུལ་ཡ་རེད། ཆོས་སྐྱོང་ཆ་ཚང་བསྐུལ་དགོས་ཟེར་བ་རེད། གུ་གུལ་དེ་ནི་ཆོས་བསྐུལ་ཡ་ཞིག་རེད་བ། ལྷ་བླ་མ་དང་ད་ཞིག་བསྟན་པ་ཞིག་དེ་ཡིན་གྱི་མ་རེད། དེ་ཡིན་གྱི་མ་རེད། ཆོས་སྐྱོང་ཆུ་དེ་ཡིན་གྱི་རེད། འཇིག་རྟེན་པ་དེ་རེད་བ། འཇིག་རྟེན་པ་དེ་ཡིན་གྱི་རེད། ཕུར་ཐབས་བྱས་ད་ག་རེད། ཕུར་ཐབས་བྱས་པ་ཡིན། ཕུར་ཐབས་བྱས་དེ་ནི་ང་ཚོ་འདི་སོང་འདྲི་ཟེར་བ་ག་རེ། འདི་གཅིག་བཏང་བ་སོང་འདྲི་མ་རེད་པས། ཕུར་ཐབས་བྱས་ཚུལ་ག་རེ་བྱས་པ། དེ་འདྲ་ང་ཚོ་ས་འདི་གཅིག་བཟུང་གི་ས་ཕྱོགས་གཅིག་དང་ག་རེ་བྱས་འདུག་ཆོས་སྐྱོང་ལ་ཕུར་ཐབས་བྱེད་ཀྱི་ཡོད་རེད། གཅིག་པོ་རེད། ད་དེ་འདྲ་ང་ཚོ་ཞིབ་ཕྲ་མི་འདུག་དེ་འདི་ག་ཟེར་དེ་འདྲ། ནང་དོན་བདུན་གྱིས་པ་འཇིག་རྟེན་ལས་འདས་པ་དང་ཆོས་སྐྱོང་བཅུ་པ་ཆོས་སྐྱོང་བཅུ་དེ་འཇིག་རྟེན་ལ་མ་སྐྱེས་པ་རེད། ནང་དོན་བདུན་གྱིས་འཇིག་རྟེན་ལས་འདས་པ་དང་ཆོས་སྐྱོང་བཅུ་དེ་ཡང་འཇིག་རྟེན་ལ་སྐྱེས་པའི་ལྷ་ལ་སྐྱེ་དགོས་འཇིག་རྟེན་ངོ་སྐྱེ་དགོས་གསུངས་པ་པོ་འཇིག་རྟེན་ལ་བཞག་པ། འོག་དེ་ལ་ཡང་དོན་དག་གོ་དུས་འཇིག་རྟེན་ལ་མ་བཞག་འོ་དེ་ལྟར་རང་ཤོར་ས་དེ། ཐ་མ་ཐ་མ་རང་བུ་ཚ་ཞིག་ཡོད། མཇུག་ལ་མཇུག་ལ་ཟེར་ག་རོ། ད་སྔོན་འགྲོ་ཕྱི་འགྲོ་ཡིན་ན་གཅིག་ཟེར་གྱི་འདུག་སྔོན་འགྲོ་ཕྱི་འགྲོ་ཡིན་ན་གཅིག་ཕྱི་འགྲོའི་སྐབས་ཟེར་དགོས་ར་ནི། ཕྱི་འགྲོའི་གི་ཐོག་གི་ཆོས་སྐྱོང་བཅུ་དང་ཨ་འདི་འདི་ག་ནས་ཆོས་སྐྱོང་ཆེན་མོ་དེ་འཇིག་རྟེན་དང་འཇིག་རྟེན་གྱི་ཁྱད་པར། དྲག་པོ་དང་ཞི་བའི་ཁྱད་པར། དྲག་པོ་དང་ཞི་བའི་ཁྱད་པར། ཡ། ཕ་གི་དེ་དྲག་པོ་གི་ཡོད། ངན་ལས་ཀུན་དྲག་ཡ། འོ་དེ་ཞི་བ། འོ་དེ་ལྟར་བཞག་གི་རེད། བཞག་སྟངས་ག་རེ་རེད་ན། ད་ནི་ང་ཚོས་དེ་གཏོར་མ་དེ་ལ་དོགས་པ་ཞིག་འདུག་ག་རེ། དང་པོ་དེ་ལ་ག་རེ་བཞག་འདུག་དམར་པོ་བཞག་འདུག་འོག་དེ་ལ་ཡང་ག་འདྲ་ཞིག་འདུག་དཀར་པོ་ཞིག་འདུག་ད་དེ་ཁ་ཤས་ཟེར་དུས་དེ་གཞི་བདག་རེད། ཁ་ཤས་ཟེར་དུས་འདི་ག་རེ་ཟེར་ན། མཇུག་ལ་ཆོས་སྐྱོང་ལ་བསྐུལ་བ་དེ་བསྐུལ་ཡ་དེ་རེད་ཟེར། དེ་ལ་འགྲོ་སྟངས་གཉིས་ཡོང་གི་འདུག་ཀྱང་ཁོང་རང་ཚོ་བྱས་ན་མགོ་དེ་ལ་དམར་པོ་གཅིག་མཇུག་དེ་ལ་དམར་པོ་གཅིག་གཅིག་པ་གཉིས་བཞག་གི་འདུག་སྔོན་ལ་ཆོས་སྐྱོང་ལ་བསྐུལ་བ་ཞིག་དང་། མཇུག་ལ་ཆོས་སྐྱོང་བསྐུལ་བ་ཞིག་ཆོས་སྐྱོང་གཏོར་མ་གཅིག་པ་གཅིག་རྐྱང་བཞག་གི་རེད་ག་འོ་དེ་རེད་ཡ། ད་དེ་གསལ་པོ་རང་ཧ་གོ་མ་སོང་། ད་ལྟ་ཆོས་སྐྱོང་དེ་བུ་ཚ་དེ་འདུག་སེ་བྱས། ཁྱོད་ག་ཚད་སླེབས་སོང་ཟ། 16། 16། 16་བ་འདུག་ཟེར་གྱི་འདུག་འདུག་བྱས། ད་དེ་བྱས་ནས་སང་ཉིན་ངས་དེ་དེ་གཞན་པ་ལ་ལོག་པར་ས་ཤེས་སོང་། ཡ་ཅིག་ད་དེ་མཇུག་ལ་འདི་རེད། ད་དེ་ནོ་མཆོད་པ་དེ་ཕུལ། མཆོད་པ་ཕུལ་ཚར་སོང་ན། དེ་ནས་ཨོཾ་བདག་ཅག་འདི་ལོངས་པར་ས་པར་ཨོཾ་ཨཱཿཧཱུྃ་དག་ལ་ག་རེ་ཕུལ། དང་པོ་ཕྱི་མཆོད་ཕུལ། དེ་ནས་ནང་མཆོད་དེ་ཕུལ། ད་དེ་ཕུལ་ཚར་ན་བཅོམ་ལྡན་ཆོས་རྗེ་འཇམ་དབྱངས་སྤྱན་ལམ་དབུ་ཟེར་འདི་ག་རེ་བཅོལ་བ་རེད། ཕྲིན་ལས་བཅོལ་བ་ཡིན་ན་ཅི་ཟེར་རེད། ཕྲིན་ལས་བཅོལ་བ་ཟེར་ན། ཁ་ཐུག་ཟེར་ན་རེ་བ་བཅོལ་བ་དེ་རེ་བ་ག་རེ། རེ་བ་བཅོལ་བ། ད་ང་ལ་ལས་ཀ་དེ་འདྲ་ཞིག་ཡོད་འདི། རོགས་པ་གནང་རོགས་གནང་ཟེར་ཡ་ཞིག་བཅོམ་ལྡན་ཆོས་རྗེ་འཇམ་དབྱངས་སྤྱན་ལམ་དུ་བདུད་དུ་བསྟན་པ་སྲུང་བ་ཞལ་བཞེས་པ་དེ་སུ་ཡིན། ཕྱོགས་སྐྱོང་དེ་གས་དེ་གིས། ཨ་ནི་བཅོམ་ལྡན་ཆོས་རྗེ་འཇམ་དབྱངས་སྤྱན་ལམ་དུ་བཅོམ་ལྡན་འདས་ཀྱིས་སྤྱན་སྔར། བདུད་འདུལ་ཡ་དང་བསྟན་པ་སྲུང་བ་ཞལ་གྱིས་བཞེས་ཡོད་རེད། ལས་ཀྱི་གཤིན་རྗེ་མ་མོ་མཁའ་འགྲོ་མ་འབྱུང་པོ་རོ་ལངས་གཅིག་གིས་བཀའ་ཉན་ཆོག་ལས་ཀྱི་གཤིན་རྗེ་ཟེར་དུས་ད་རང་ག་རེ་ཆོས་རྒྱལ་རེད། མ་མོ་ཟེར་དུས་ཙ་མུ་ཏྲི་རེད། མཁའ་འགྲོ་མ་ཟེར་དུས་དཔལ་ལྡན་ལྷ་མོ་རེད། ག་རེ། དཔལ་ལྡན་ལྷ་མོ། འགྲིག་སོང་། དེ་གས་དེ་འདི་གས་དེ་ཆགས་རེད། ད་ག་རེ་དེ། ནང་མགྲོན་དེ་གས་དེ། ལས་ཀྱི་གཤིན་རྗེ་མ་མོ་ཟེར་དུས་དེ་ནི་ཆོས་རྒྱལ་དེ་གས་དེ་ཡོད་རེད། མ་མོ་ལས་ཀྱི་གཤིན་རྗེ་ཟེར་དུས་ཆོས་རྒྱལ་དེ་གས་ཟེར། མ་མོ་ཟེར་དུས་ཙ་མུ་ཏྲི་བྱས། མཁའ་འགྲོ་མ་ཟེར་དུས་དཔལ་ལྡན་ལྷ་མོ། འོ་འདུག་སེ་རེད། ད་འབྱུང་པོ་རོ་ལངས་གཅིག་གིས་ཟེར་ཆོས་སྐྱོང་བཅུ་དེ་རེད། འབྱུང་པོ་རོ་ལངས་གཅིག་གིས་བཀའ་ཉན་ཚོགས་ཟེར་དུས་ཆོས་སྐྱོང་བཅུ་དེ་གང་ག་ཡོད་རེད། བཀའ་ཉན་ཚོགས་ཕྱི་ནང་སྐྱོང་བའི་དམ་ཆོས་མ་ལུས་ལ། འདི་ནས་འདུལ་བ་ཕྱི་སྐྱོང་བ་དང་ནི་ནང་སྐྱོང་བ་ཟེར་འདུག་ཟེར་བ། ཕྱི་ནང་སྐྱོང་བའི་དམ་ཆོས་མ་ལུས་ལ། ཨ་ནི་བདག་ནི་རེ་བའི་སེམས་ཀྱིས་འདུད་ཅིང་མཆིས། ང་ལ་སེམས་ཀྱི་རེ་བ་བཅོལ་ལ་ཡོད་ཟེར་ག་རེ་ཟེར་ན། བཏུད་ཅིང་མཆིས་ཞེས་བསྟོད་ལ་དེ་བསྟོད་པ་དེ་བྱེད། ཆོས་སྐྱོང་འཁོར་དང་བཅས་པ་རྣམས་ཀྱིས་བདག་གི་དགེ་བའི་བྱ་བ་རྣམས་མཐར་ཕྱིན་པ་སྟེ་བར་ཆད་ཀྱི་ཕྲིན་ལས་མཛོད་ཅིག་རེ་བ་ཁོ་དེ་རེད་ད། དགེ་བ་སྒྲུབ་པར་བར་ཆད་དེ་ཚོ་ཞི་ཟེར་ཡ་ཞིག་ད་འདི་སྐྱོར་དགོས་ཀྱི་མ་རེད་བ་འདི་ཡོད་དེ། ཅིག་སྐྱོར་ན་སྐྱོར་ཡ། ག་བ་ལས་སོང་། ད་བོར་སྐྱོར་ན་འདི་ནི་སྐྱོར་བ་རེད། ཨོཾ་ཧྲཱིཿ་ཨྲཱུ་ཨ་ན་ན་ཧཱུྃ་ཕཊ། ཨོཾ་སམྦྷ་ཝ་ཤུདྡྷ་སརྦ་དྷརྨ་སམྦྷ་ཝ་ཤུདྡྷ་ཧཱུྃ། སྟོང་པ་ཉིད། སྟོང་པའི་ངང་ལས་ཨ་ལས་བྱུང་བའི་ཐོད་པ་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཧཱུྃ་ཧཱུྃ་ཞུ་བ་ལས་བྱུང་བའི་མཆོད་ཡོན་ཞལ་ཟས་མེ་ཏོག་དྲི་མེ་ཏོག་བདུག་སྤོས་མར་མེ་ཞལ་ཟས་རོལ་མོ་རྣམས་རང་བཞིན་བདེ་སྟོང་རྣམ་པ་མཆོད་ལྕེ་ལེ་དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་པ་མེད་པའི་བདེ་བ་ཁྱད་པར་ཅན་སྐྱེས་པར་གྱུར། མ་ཧཱ་ར་ཀ་མ་བྷ་གནྡྷེ་ཧཱུྃ་པུཥྤེ་ཧཱུྃ་དྷཱུ་པེ་ཧཱུྃ། ད་འདི་འདྲ་ཞིག་ནི་དེའི་སྲོག་ཡ་དེ་བཞིན་བྱེད་པར་རོ། ཨརྒྷཾ་པདྨཾ་གནྡྷེ་པུཥྤེ་དྷཱུ་པེ་ནི་བེ་དི་ཤབྡ་ཧཱུྃ། དེ་ནས་ག་རེ་རེད་འདུག་ད་དེ་དམིགས་པ་བྱེད་ནང་མཆོད་བྱིན་རླབས་དེ་རེད་བ། ད་དེ་ནི་ཆོས་སྐྱོང་དེ། ཨོཾ་ཧྲཱིཿ་ཨྲཱུ་ཨ་ན་ན་ཧཱུྃ་ཕཊ། ཨོཾ་སམྦྷ་ཝ་ཤུདྡྷ་སརྦ་དྷརྨ་སམྦྷ་ཝ་ཤུདྡྷ། ཨོཾ་ཧྲཱིཿ་ཨྲཱུ་ཨ་ན་ན་ ཧཱུྃ་ཧཱུྃ་ཕཊ་ཕཊ་སརྦ་ཏུཏྟཱ་མིཏྲ་ཨ་དི་ན་ས་པ་རི་ཝཱ་རེ་ཨང་ཀ་ས་ཡ་ཛ་སྭཱ་ཧཱ། རང་གི་སྙིང་ག་ནས་ཁྲོ་བོ་གཤིན་རྗེ་གཤེད་ཕྱག་ན་ལྕགས་ཀྱུ་དང་ཞགས་པ་འཛིན་པ་དཔག་ཏུ་མེད་པ། ཆོས་སྐྱོང་རྣམས་ཀྱི་སྙིང་ག་ནས་ལྕགས་ཀྱུས་བཟུང་། མགྲིན་པ་ནས་ཞགས་པས་བཅིངས་ཏེ་བཀུག་ནས་ཕྱོགས་མཚམས་རྣམས་སུ་འཁོད་པར་གྱུར། ཨོཾ་ཧྲཱིཿ་ཨྲཱུ་ཨ་ན་ན་ཧཱུྃ་ཧཱུྃ་ཕཊ་ཕཊ་ཧཱུྃ་སརྦ་ཏུཏྟཱ་མིཏྲ་ཨ་དི་ན་ས་པ་རི་ཝཱ་རེ། ཀི་ལ་ཡ་ཧཱུྃ་ཕཊ་སྭཱ་ཧཱ། རང་གི་སྙིང་ག་ནས་ཁྲོ་བོ་གཤིན་རྗེ་གཤེད་ཕྱག་ན་ཕུར་བུ་ཐོགས་པ་དཔག་ཏུ་མེད་པ་སྤྲོས་ཏེ་ཆོས་སྐྱོང་རྣམས་ཀྱི་སྙིང་ག་དང་མགྲིན་པ་དང་རྐང་པའི་བར་དུ་སྒྲུབ་པའི་ཟབ་པའི་སྒྲུབ་པའི་བཅུད་ལེན་གྲུབ་པ་བཞིན་དུ་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་གྲི་གུག་དང་ཐོད་པ་འཛིན་པ་ཡུམ་དང་བཅས་པའི་གུ་རུ་བྱམས་པས་འགྲོ་རྣམས་ཀྱི་ལྗགས་ཧཱུྃ་ལས་སྐྱེས་པའི་རྡོ་རྗེ་རྩེ་གཅིག་པ་དཀར་པོ་འོད་ཀྱི་སྦུ་གུ་ཅན་རྣམས་སུ་གྱུར། ཨོཾ་ཡ་མ་རཱ་ཛ་ས་ཏྭ་མེ་ཡ་ཡ་མེ་ཏུ་རུ་ན་ཡོ་ཏ་ཡ་ཏ་ཡོ་ནི་ར་ཡ་ཏེ་ཡ་ནི་ར་མ་ཡེ་ཧཱུྃ་ཧཱུྃ་ཕཊ་ཕཊ་སྭཱ་ཧཱ། བྷུ་ཏ་ར་ན་ཡ་པ་ཏ་ལ་ཙ་ར་ཡ་མ་གེ་ཙ་ར་ཏ་པུ་ར་ནི་ཀ་ཏ་ཆིན་ཏི་ཀ་ཧཱུྃ་པ་ཉ་ཨུ་ཏ་ར་དེ་ཀ་ཧཱུྃ་མེ་རུ་ཏེ་ཧུ་ཇི་བི་བུ་ཏ་ནི་ཧཱུྃ་ཕཊ་ཕཊ་སརྦ་བྷུ་བྷུ་ཙ་ར་ན་ཡ་པ་ཏ་ལ་ཙ་ར་ཡ་མ་གེ་ཙ་ར་ཏ་པུ་ར་ནི་ཀ་ཏ་ཆིན་ཏི་ཀ་ཧཱུྃ་པ་ཉ་མ་ནི་བ་རུ་ཨུ་ཏ་ར་དེ་ཀ་ཧཱུྃ་མེ་རི་བ་ཨུ་ཏེ་མེ་ཧཱུྃ་བྷུ་ཙ་ར་ན་ཡ་པ་ཏ་ལ་ཙ་ར་ཡ་མ་གེ་ཙ་ར་ཏ་པུ་ར་ནི་ཀ་ཏ་ཆིན་ཏི་ཀ་ཧཱུྃ་པ་ཉ་མ་ནི་བ་རུ་ཨུ་ཏ་ར་དེ་ཀ་ཧཱུྃ་མེ་རི་བ་སརྦ་བྷུ་ཏེ། ཨོཾ་དཱ་ཏི་ལོ་བ་ལ་ས་པ་རི་ཝཱ་རེ་ཨ་ར་ཀ་མ་པུཥྤེ་དྷཱུ་པེ་ཨ་ལོ་ཀེ་ཤབྡ་པྲ་ཏཱི་ཙ་ཧཱུྃ་སྭཱ་ཧཱ། པྲ་ཏཱི་ཙ་ཧཱུྃ་སྭཱ་ཧཱ་ཟེར་བཞེས་ཤིག་ཟེར་བའི་དོན་ཡིན་པ་རེད་བ། ཕུལ་དུས་སྒང་ལ་བྱིན་གྱིས་བརླབས་ཏེ་ཨོཾ་ཨཱཿཧཱུྃ་ཟེར་གྱི་རེད་བ། དེ་ནས་ག་རེ། སོ་ནི་ཙ་ན་ཨོཾ་ཨཱཿཧཱུྃ། དེ་ནས་བཅོམ་ལྡན་ཆོས་ཀྱི་བཅོམ་ལྡན་ས་འདི་འཕྲོག་ཡ་ཞིག་ག་རེ། དྲིལ་བུ་དང་དེ་ནས་སིལ་སྙན་དེ་ཚོ་འཕྲོག་པར་ད་རང་འཕྲོག་པར་བ། བདུད་རྩི་བསྟན་པ་སྲུང་བ་བྱ་ཞེས་པ་དེ་ཡི་ཕྱིར་མ་མོ་མཁའ་འགྲོ་མ་ཆེན་པོ་རོ་ལངས་ཀྱི་ཇི་སྐད་མི་འདུ་བྱེད་རྣམས་ཀྱི་ཐམས་ཅད་མ་ལུས་པ་བདག་ནི་རེ་བའི་ཆོས་སྐྱོང་འཁོར་དང་བཅས་པ་རྣམས་ཀྱིས་བདག་གི་དགེ་བའི་བྱ་བ་རྣམས་མཐར་ཕྱིན་ཏེ་བར་ཆད་ཞི་བའི་ཕྲིན་ལས་མཛོད་ཅིག་ཟེར་ཏེ་ཡ་མ་ཏ་ཀ་ཟེར་ཏེ་རམ་སང་གར་འདི་རེད། ད་འདི་ཡ་མ་ཏ་ཀ་འདི་རེད། དེ་བར་དུ་ལ་གཏོར་མ་ཕུལ་ཡ་ན་དེ་ཚོ་ལ་ག་རེ་ཤོར་ཡོད་ན། ཆད་ལྷག་ཆད་ལྷག་ཤོར་ཡོད་ན་དེ་བར་དུ་ཉེས་པ་དེ་འདྲ་བྱུང་བ་རེད་བ། ཉེས་པ་དེ་དག་ཡག་གི་ཕྱིར་དུ། ཨོཾ་ཡ་མ་ཏ་ཀ་ས་མ་ཡ་མ་ནུ་གོ་ལ་ཡ་མ་ཏ་ཀ་ཏི་ནུ་པ་ཏི་ཏ་ཏུ་ར་ནུ་པ་ཏི་ཏ་ནུ་པ་ཏི་ཏ་ཨ་ནུ་ར་དུ་མེ་འབར་བ་ས་བ་ཏི་ཏི་མེ་འབར་ཡ་ཏི་ས་བ་ཀ་མ་ཏི་ཙམ་ཏི་ཙམ་ཏི་རི་ཡང་ཀུ་རུ་མ་ཧོ་མ་ཧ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 ོ། བ་ག་ཝན་ཡ་མ་ཏ་ཀ་མ་ནུ་མ་ཏི་ཡ་མ་ཏ་ཀ་མ་ཏ་མ་ཏ་མ་ཡ་ཏ་ཏ་ཧོ་བེ་སི་འདུ། དེ་ནས་མ་ཎི་ཡོངས་སུ་དེ་ཚོ་ག་ལེ་ག་ལེ། མ་ཎི་ཡོངས་སུ་མ་ཤེས་དང་། གང་ཡང་ནུས་པ་མ་མཆིས་པ། འདི་ནི་བྱ་བ་གང་ཡིན་པ། དེ་ཀུན་གྱི་ཡུལ་དུ་ཟད། ཨོཾ་བཛྲ་མུ་ཆོས་སྐྱོང་འཁོར་བཅས་རང་གནས་སུ་གཤེགས་པར་གྱུར། སེ་གོལ་གྱི་བརྡབས་ནས་ད་རང་ཆོས་སྐྱོང་དེ་ཚོ་ག་བར་རང་ཡིན་ན་དེ་རང་རང་སོ་སོ་སོའི་གནས་ག་རེ་རང་གནས་སུ་ལོག་སྟེ་ཕེབས་རོགས་བྱེད། སྐུ་འདུག་སེ་རེད། ང་ལ་རོགས་པ་གནང་རོགས་གནང་། བཛྲ་མུ་ཆོས་སྐྱོང་འཁོར་བཅས་རང་གནས་སུ་གཤེགས་པར་གྱུར་ཟེར་བ་འདི་རེད་འདུག་འདི་ནི་སྔོན་འགྲོའི་གཏོར་མའོ། ད་འདི་བྱིན་རླབས་དེ་གཞན་ནི་བདག་བསྐྱེད་མཆོད་པ་བྱིན་རླབས་དེ་ད་འདི་རེད། སྔོན་འགྲོ་ཚར་རེད། དེ་ནས་བདག་བསྐྱེད་ཀྱི་མཆོད་པ་བྱིན་གྱིས་བརླབས་པ་ནི་ཟེར་འདུག་ཨོ་ཡ། ད་དེ་འདྲ་ཞིག་དང་དེ་ཚོ་དགོན་བདག་ཕ་མར་གཅིག་པ་གཅིག་རྐྱང་རེད། འདི་མི་བ་བྱེད། ད་ཁྱད་པར་ག་རེ་ཟེར་ན་འདི་ཡོད་རེད། རཱུ་པ་ཤབྡ་དེ་ཚོ་ཡོད་ན། ཨ་ལས་བྱུང་ཐོད་པ་བཞི་བརྒྱ་ཞི་བ་རྣམས་ཧཱུྃ་ཧཱུྃ་ཞུ་བ་ལས་བྱུང་བའི་མཆོད་ཡོན་ཞལ་བསིལ་དྲི་མེ་ཏོག་བདུག་སྤོས་མར་མེ་ཞལ་ཟས་རོལ་མོ་ལ་སོགས་པ་རྣམས་སུ་སོགས་སྒྲ་སྨོས་ཡ་ཞིག་ཐེབས་པ་རེད། ག་རེ་ཡོད་ན། འདོད་ཡོན་ལྔ་དང་ད་རིན་ཆེན་སྣ་བདུན་དེ་འདྲ་ཡོད་ན་སོགས་པ་སོགས་སྒྲ་སྨོས། མེད་ན་ཁོ་རང་ཞལ་ཟས་རོལ་མོ་རྣམས་རང་བཞིན་བདེ་སྟོང་རྣམ་པར་མཆོད་ཅེས་ཟེར་འོ་འདི་ཁྱད་པར་རེད། ཞེས་ཆུ་གཉིས་ཉེར་སྤྱོད་རོལ་མོ་འདོད་ཡོན་ལྔ་དང་བཅས་པས་བྱིན་གྱིས་བརླབས། ཡང་བདག་འཇུག་ལེན་པའི་སྐབས་སུ་རྒྱས་པར་སྤྲོ་ན་ཟེར་བ་ད་དེ་རེད། མཚམས་འདིར་ལས་ཀྱི་རྡོ་རྗེ་མཎྜལ་ཚོམ་བུ་འགོད་ཅིང་བླ་མ་དང་གཙོ་བོ་ཐ་མི་དད་པའི་རིམ་གཉིས་ཀྱི་ལས་རྣལ་འབྱོར་ཙམ་མ་གནས་པར་བཞུགས་ནས་མཎྜལ་འབུལ་བ་ཞུ་ཞེས་བརྗོད་དེ་མཎྜལ་ཕུལ། དེ་ཁ་སང་ང་ཚོ་བྱས་མ་རེད་བ། བྱེད་ཀྱི་མ་རེད་ཟེར་རེད། དེ་ཡང་ཧ་གོ་མ་རེད། ད་དེ་ཡིག་ཆུང་འདི་ག་པ་ནས་ལས་ཡིན་ན་ཧ་གོ་མ་རེད། ད་དེ་འདི་ནས་ལྟ་དགོས་རེད། ང་ཚོ་ལྟ་ན་ག་རེ། ང་ཚོ་དཔེ་རིང་མཇལ་བ་རེད་བ། འོ་དེ་ནས་ལྟ་དགོས་རེད། ང་ཚོ་དཔེ་རིང་ནས་ཡོད་ན་ཡང་བསམ་བློ་བཏང་ཡོད་རེད། ག་གི་རེད། ང་ཚོ་དཔེ་རིང་རང་ཡོད་རེད་བ། ད་པོད་གཉིས་འདུག་འདི་ནང་ལ་ཡོད་རེད་བ། ད་ནི་འདི་ང་ཚོ་ག་ས་ག་ལ་ལེན་བཞག་རེད་དེ། འོ་འདུག་སེ་རེད། ད་མཎྜལ་ཞིག་ད་ཁོ་འདིར་ཕུལ་གི་རེད། ས་གཞི་སྤོས་ཀྱི་ཆུ་མེ་ཏོག་རམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་ནི་འགྲོ་ཀུན་རྣམ་དག་ཞིང་ལ་མཆོད་པར་བགྱི། ཡི་དམ་གུ་རུ་རང་མཎྜལ་ལ་གནས་དེ་ཡང་མི་ཟེར། དེ་མཎྜལ་དེ་སུ་ལ་ཕུལ་དགོས་རེད། སུ་ལ་ཕུལ། ཡིད་བཞིན་དང་། ཨོ་སུ་ལ་ཕུལ་བ་ད། འོ་འདི་ལ་སུ་ལ་ཕུལ་བ། བླ་མ་ལ་ཕུལ་བ་ཟེར་སོ། བླ་མ་ལ་སུ། བླ་མ་ལ། བླ་མ་དང་ཡིད་བཞིན་གཉིས་ངོ་བོ་དབྱེར་མེད་པ་ཆོ། ཨོ་ངོ་བོ་དབྱེར་མེད་ད་ཡིད་བཞིན་བྱ་རོགས་སོ་བླ་མ་ལ་ཕུལ་བ་རེད། བླ་མ་ལ། ཡང་ད་འདི་རྒྱུ་འདི་ལས་པ་རེད། མཎྜལ་ཕུལ་ནས་དཀོན་མཆོག་གསུམ་ལ་བདག་གིས་སྐྱབས་འགྲོ་ལས་ཀྱི་འདུག་བ། སྐྱབས་འགྲོ་སེམས་བསྐྱེད་ལས་ཡོང་གི་རེད། ག་རེ་ལས་ཡོང་གི་རེད། སྐྱབས་འགྲོ་སེམས་བསྐྱེད་ག་རེ་བྱེད་ཡ་ཆེད་དུ། རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་ཡ་ཆེད་དུ་སྐྱབས་འགྲོ་སེམས་བསྐྱེད་དེ་ལས་ཡོང་གི་རེད། འོ་ད་རྡོར་སེམས་སྒོམ་བཟླས་དེ་རེད། འདི་ལ་གཉིས་ཡོང་གི་རེད། ད་བདག་བསྐྱེད་དངོས་དེ་ཡག་པོ་ཞིག་ཡོང་བ་ལ་ཚོགས་གསོག་པ་དང་སྒྲིབ་པ་སྦྱང་བ། གཉིས་སྤྱི་དང་ཁོའི་འགལ་རྐྱེན་སྒྲིབ་པ་སྦྱང་བ། མཐུན་རྐྱེན་ཚོགས་བསགས་པ། སྤྱི་དང་འགལ་རྐྱེན་སྒྲིབ་པ་སྦྱང་བ་ཟེར་དུས་སྔོན་ལ་ཡ་རྡོ་རྗེ་སེམས་དཔའི་སྒོམ་བཟླས་ངོས་ནས་འགལ་རྐྱེན་སྡིག་སྒྲིབ་སྦྱང་། དེ་མཇུག་དེ་ལ་ཚོགས་ཞིང་མཆོད་པ་ལས་ཡོད་རེད། བླ་མའི་རྣལ་འབྱོར་ཚོགས་ཞིང་མཆོད་པའི་ག་རེ་ཅིག་ཡོད་རེད། མཐུན་རྐྱེན་ཚོགས་བསོད་ནམས་གསོག་པ། འོ་དེ་གཉིས་ལས་ཡོང་དགོས་རེད། འདི་འདྲའི་བྱས་ནས་འོ་འདི་འདྲ་ནས་ད་ག་ས་ད་ལྟ་ང་ཚོ་སྐུ་གསུམ་ལམ་ཁྱེར་བྱེད་ཡོང་དུས་སྒང་ལ་སྐྱེ་བ་ཡག་པོ་ཞིག་ལེན་ན་རེད། སྐྱེ་བ་ག་རེ་ཞིག་ལེན་ན་རེད། དེ་སྐྱེ་བ་དེ་ལེན་དཔེར་ན་བདེ་འགྲོ་ལྷ་མིའི་གོ་འཕང་སྐྱེ་བ་ཞིག་ལེན་ན་དེ་ལ་ག་རེ་དགོས་རེད། ག་རེ། ཚུལ་ཁྲིམས་སྲུང་། ཚོགས་བསོད་ནམས་བསགས་པ་ཞིག་བསོད་ནམས་དགེ་བ་ཞིག་དགོས་ཀྱི་རེད་བ། འོ་འདི་ཚོ་དེ་རེད་ཟེར་ཡོད་རེད་བ། ག་རེ་རེད། བླ་མའི་རྣལ་འབྱོར་བྱེད་པའི་སྒོ་ནས་ཚོགས་བསོད་ནམས་བསགས་ཡ་དེ་མཇུག་ལ་ད་སྐུ་གསུམ་ལམ་ཁྱེར་ལས་ཡོང་གི་རེད་བ། སྐུ་གསུམ་ལམ་ཁྱེར་བྱེད་པ་ལ་འགལ་རྐྱེན་སྡིག་སྒྲིབ་སྦྱོང་བ་དང་མཐུན་རྐྱེན་ཚོགས་བསགས་པ། འོ་འདི་ཚོ་དེ་ཡིན་ས་རེད། ད་འདི་ག་རེ་བྱེད་པ་ད་འདི་ནི་ཡག་པོ་འདུག་དེ་རིང་ཚོ་དེ། དཀོན་མཆོག་གསུམ་ལ་བདག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སེམས་ཅན་ཐམས་ཅད་བདག་གིས་སྒྲོལ། བྱང་ཆུབ་གནས་ལ་འགོད་པར་བགྱི། བྱང་ཆུབ་སེམས་ནི་ཡང་དག་བསྐྱེད། ཅེས་ལན་གསུམ་གྱིས་སྐྱབས་འགྲོ་སྐྱབས་སུ་འགྲོ་ཞིང་ཐེག་པ་ཆེན་པོར་སེམས་བསྐྱེད་ཅེས་རེད། སྐྱབས་འགྲོ་དང་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དགོས་ཀྱི་རེད། ག་རེ། ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཟེར་དུས་ག་རེ། སྐྱབས་ཡུལ་དེ་ལ་ག་རེ་དགོས་རེད། ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཟེར་དུས་སྐྱབས་ཡུལ་དེ་ལ་ག་རེ་དགོས་རེད། སེམས་ཅན་ཐམས་ཅད། སྐྱབས་ཡུལ་དེ་ལ་སེམས་ཅན་དང་། སྐྱབས་ཡུལ་དེ་ལ་ཡེ་བ་རྡོ་རྗེ་འཆང་། ད་ཕལ་ཆེར་འདི་ནི་འདྲ་མི་འདྲ་རེད། དཀོན་མཆོག་གསུམ། དཀོན་མཆོག་གསུམ། དཀོན་མཆོག་གསུམ་དེ་མིན་ན་དཀོན་མཆོག་གསུམ་རེད། ཐོབ་བྱ་དེ་དག་བླ་ན་མེད་པའི་གོ་འཕང་སངས་རྒྱས་གོ་འཕང་ཡིན་པ་བྱས་རེད་བ། སྐྱབས་ཡུལ་དེ་ལ་ཐེག་པ་ཆེན་པོའི་ཐུན་མོང་སྐྱབས་འགྲོ་ལ་སྐྱབས་ཡུལ་ཁག་ཁག་ཞིག་དགོས་རེད་ཟེར་ན་ག་རེ། འདི་ནི་ཁྱད་པར་ཡོད་རེད་ཡ། དགེ་འདུན་དཀོན་མཆོག་ནི་ཡ། དགེ་འདུན་དཀོན་མཆོག་དེ་ལ་ཐེག་ཆེན། ཐེག་ཆེན་འཕགས་པ་ཞིག་དགོས་ཀྱི་རེད། ག་རེ་དགོས་རེད། ཐེག་ཆེན་འཕགས་པ། ཐུན་མོང་སྐྱབས་འགྲོ་བྱེད་དུས་ཉན་རང་འཕགས་པ་དང་གང་ག་ཡོང་གི་རེད་བ། ག་རེ་ལ། དགེ་འདུན་དཀོན་མཆོག་ལ། འདི་ནི་ཁྱད་པར་ཤོར་འགྲོ་གི་རེད་བ། ད་དེ་ཁྱད་མི་འདུག་ཡ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་སྐྱབས་འགྲོ་བྱེད། སེམས་ཅན་ཐམས་ཅད་བདག་གིས་སྒྲོལ་ཟེར་དུས་ག་རེ། སེམས་ཅན་ཐམས་ཅད་སྒྲོལ་གྱི་ཡིན་ཟེར་བའི་དམ་བཅའ་གསུངས་པ་ཞིག་རེད་བ། སྒྲོལ། བྱང་ཆུབ་གནས་ལ་འགོད་པར་བགྱི། བྱང་ཆུབ་སེམས་ནི་ཡང་དག་བསྐྱེད་ཟེར་སྐྱབས་འགྲོ་བྱས་ནས་ཐེག་པ་ཆེན་པོའི་སེམས་བསྐྱེད་པའི་མོས་པ་བྱེད་ཡ་དེ་རེད། ད་དེ་ནས་རྡོར་སེམས་སྒོམ་བཟླས་ཟེར་བ་འདི་གལ་ཆེན་པོ་ཆགས་ཡོད་རེད། ད་རྡོར་སེམས་སྒོམ་བཟླས། ད་རང་མཎྜལ་དེ་ཧ་གོ་སོང་ག་རེ། བླ་མ། བླ་མ་ལ་ཕུལ་དགོས། ད་ཚོགས་ཞིང་ལ་ཕུལ་དགོས་ཟེར་ནས་མི་འགྲིག་པ་རང་ད་མི་འདུག་གོ། བླ་མ་ལ་ཕུལ་དགོས། རང་གི་སྤྱི་བོར་པདྨ་ལས་པདྨ་དང་ཟེར་སོ་སོའི་མགོའི་སྤྱི་གཙུག་དེ་ལ་ག་རེ། ཡི་གེ་པདྨ་ཅིག་བྱས། ཡི་གེ་པདྨ་དེ་ཚུར་འགྱུར་ནས་ག་རེ་ངོ་། པདྨ། མེ་ཏོག་པདྨར་གྱུར་སོང་བསམ། པདྨ་དེ་པདྨའི་ས་བོན་ཡིན་པ་རེད་བ། པདྨ་ལས་པདྨ་དང་ཡི་གེ་ཨ་བྱས། ཨ་ལས་ཟླ་བའི་དཀྱིལ་འཁོར་ཞིག་ཚུར་འགྱུར་བ་བསམ་བློ་བཏང་། ད་དོན་དག་མེ་ཏོག་པདྨའི་སྒང་ལ་ཟླ་བའི་དཀྱིལ་འཁོར་ཞིག་བསམ་བློ་བཏང་། དེའི་སྟེང་དུ་ཧཱུྃ་ལས་རྡོ་རྗེ་དཀར་པོ། ཡི་གེ་ཧཱུྃ་གྱི་ཧཱུྃ་དེ་ཚུར་འགྱུར་ནས་ག་རེ་ངོར་གྱུར། རྡོ་རྗེ་དཀར་པོ་རྩེ་ལྔ་པ་ཞིག་འདི་སྒང་དུ་ལངས་ནས་ག་རེ་སྒང་ལ། མེ་ཏོག་པདྨ་དང་། ཨོ་དེ་སྒང་དུ། ཟླ་བའི་དཀྱིལ་འཁོར་སྒང་ལ་ལངས་ཡོད་པ་བྱས། རྩེ་ལྔ་པ། དེའི་ལྟེ་བ་ལ་ཡི་གེ་ཧཱུྃ་བཞི་པ་བྱས། ཡང་ཡི་གེ་རེ་རྡོ་རྗེ་ལྔ་པ་རྩེ་ལྔ་པའི་ལྟེ་བ་དེ་ལ་ཡི་གེ་ཧཱུྃ་བཞིས་མཚན་པ་ཟེར། མཚན་པ། དེ་འདྲ་ཡི་གེ་ཧཱུྃ་དེ་ལ་འོད་ཟེར་འཕྲོས་ནས་འོད་འཕྲོས། འོད་དེ་འཕྲོས་ཕར་འཕྲོས་ནས་ཡང་ཚུར་འདུས། འདུས། འོད་ཟེར་དེ་ཚུར་འདུས་ཡོངས་སུ་གྱུར་པ་རྡོ་རྗེ་སེམས་དཔའ། དེ་འོད་ཟེར་དེ་ག་རེ་ངོར་བསམ་བཏང་རྒྱུ་རེད། རྡོ་རྗེ་སེམས་དཔའི་ངོར་གྱུར་པའི་བསམ་བཏང་རྒྱུ་རེད། རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས་ཀྱིས་རྡོ་རྗེ་དང་དྲིལ་བུ་འཛིན་པ། ཡུམ་དང་བཅས་པ། ཡུམ་རྡོ་རྗེ་ཉི་མ་དཀར་མོ་ཞལ་གཅིག་ཕྱག་གཉིས། གྲི་གུག་དང་ཐོད་པ་འཛིན་པས་འཁྱུད་པ། ཡུམ་ཕར་ནས་འཁྱུད་པ་ཡོད་པ་བྱས། ཉི་རྐང་དར་གྱི་ན་བཟའ་དང་། ད་དེ་ན་བཟའི་སྐད་ཆ་རེད་པ། དར་གྱི་ན་བཟའ་དང་རིན་པོ་ཆེ་རྒྱན་སྣ་ཚོགས་པས་བརྒྱན་པ། དབུ་རྒྱན། མགུལ་རྒྱན། སྙན་རྒྱན། ཕྱག་གདུབ། ཞབས་གདུབ་ལ་སོགས་པ་དང་རྒྱན་སྣ་ཚོགས་པས་བརྒྱན་པ། འོ་འདུག་སེ་རེད། ཡབ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། རྡོ་རྗེ་སྐྱིལ་ཀྲུང་ཟེར་ན་ག་རེ་ཟེར་ཡོད་རེད། ང་ཚོ་ད་ལྟ་འདི་རྡོ་རྗེ་སྐྱིལ་ཀྲུང་རེད་མ་རེད། མ་རེད། མ་རེད། ད་མ་ཡིན་དུས་ག་རེ་བྱེད་པ་རེད། རྐང་པ་གཅིག་འདུག་སེ་འདུག་སེ་འདི་ཐོན་དགོས་ཀྱི་འདུག་འདི་རྐང་པ་འདི་ཐོན་དུས་འདི་རྐང་པ་འདི་ཡང་འདུག་སེ་ཡོང་དགོས་ཀྱི་འདུག་ད་ལྟ་ང་ཚོ་ཕལ་ཆེར་འདི་ནང་གཅིག་ལ་ཁག་པོ་ཡིན་གྱི་རེད་དེ། དེ་འདྲ་བྱས་ནས་སྐར་མ་ལྔ་དྲུག་ཅིག་བསྡད་ཟེར་ན་དཀའ་ལས་ཁག་པོ་ཡིན་གྱི་རེད། འདི་ཐུབ་ས་རེད། ག་རེ་ཟེར། བྱང་ཆུབ་འདི་ཐུབ་ས་རེད། དེ་རྡོ་རྗེ་སྐྱིལ་ཀྲུང་ངོ་མ་དེ་ཟེར་གྱི་དེ་དཀའ་ལས་ཁག་པོ་རེད། ད་ཆུང་དུས་ནས་སྦྱངས་ན་ཁོ་གོ་མེད་ཡོད་ས་རེད་བ། ཁོ་ཡི་བུ་ཆུང་ཆུང་ག་ལ་རྐང་པ་མཉེན་པོ་རེད་བ། དེ་དུས་བཏོན་ན་ད་ལྟ་ཡོང་གི་ཡོད་རེད། ད་ལྟ་འདི་ལ་ཕྱེད་སྐྱིལ་ཀྲུང་ཟེར་གྱི་ཡོད་མ་རེད། ག་རེ། ཕྱེད་སྐྱིལ་ཀྲུང་འོ་དེ་ཟེར་ཡོད། ད་ཕྱེད་སྐྱིལ་ཀྲུང་ནི་མ་རེད། ད་ནི་འདི་ལྟ་ང་ཚོ་གཙོ་བོ་རྡོ་རྗེ་སེམས་དཔའ་ཞུ་ཡག་གི་བསམ་བཏང་གི་ཡོད་རེད་བ། ཁྱེད་དང་རྡོ་རྗེ་སྐྱིལ་ཀྲུང་ཟེར་ན་འདུག་ཟེར་གྱི་ཡོད་རེད། ང་ཚོ་ལུས་རྣམ་སྣང་གི་ཆོས་བདུན་བྱེད་དུས་གང་འདི་དགོས་ཀྱི་འདུག་བ། བྱུང་ན་ག་རེ། རྡོ་རྗེ་སྐྱིལ་ཀྲུང་འདི་དགོས་ཀྱི་ཡོད་རེད། ད་འདི་ཡོང་ཡག་ཁག་པོ་རེད་བ། དུས་གསུམ་གྱུར་པ་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས་རྡོ་རྗེ་དང་དྲིལ་བུ་འཛིན་པ་ཡུམ་རྡོ་རྗེ་ཉི་མ་དཀར་མོ་ཞེས་ཉི་རྐང་ན་ད་འདྲ་མི་འདི་ནི་འབར་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེའི་ཐུགས་ཀར་ཟླ་བའི་སྟེང་དུ་ཧཱུྃ་ཡིག་དཀར་པོ། ཡབ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ཉི་རྐང་རྡོ་རྗེ་སྐྱིལ་ཀྲུང་མ་རེད་ད། ཡབ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེའི་ཐུགས་ཀར་ཟླ་བའི་སྟེང་དུ་ག་རེ་ཐུགས་ཀར། ཡབ་ཀྱི་ཐུགས་ཀར་ཡི་གེ་ཡབ་ཀྱི་ཐུགས་ཀར་ཟླ་བའི་སྟེང་དུ་ཡང་ཧཱུྃ་ཡིག་དཀར་པོ་ཞིག་ལངས་ནས། ཧཱུྃ་ཡིག་དཀར་པོ་ཡང་དེ་ལས་འོད་ཟེར་འཕྲོས་རང་འདྲའི་ཡེ་ཤེས་པ་སྤྱན་དྲངས། ད་དེ་དབང་བསྐུར་སྐྱེ་ཐབས་བྱེད་ཡ་དེ་རེད། ཡེ་ཤེས་པ་སྤྱན་དྲངས་ནས། གཉིས་སུ་མེད་པར་གྱུར། སླར་ཡང་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་དབང་གི་ལྷ་རྣམས་སྤྱན་དྲངས། ཡེ་ཤེས་པ་སྤྱན་དྲངས། དབང་ལྷ་ཡང་སྤྱན་དྲངས། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་འདི་ལ་མངོན་པར་སུ་ལ། རྡོ་རྗེ་སེམས་དཔའ་ལ། འོ་འདི་ཁྱད་པར་ཡོད་རེད། བདག་བསྐྱེད་སྐྱོར་དུས་འདི་ལ་མངོན་པར་དབང་བསྐུར་དུ་ཟེར་གྱི་མ་རེད། བདག་བསྐྱེད་སྐྱོར་དུས་སྒང་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བདག་ལ་མངོན་པར་དབང་བསྐུར་དུ་གསོལ། ད་དོན་དག་འདི་བདག་བསྐྱེད་མ་རེད་བ། ཁོ་རྡོ་རྗེ་སེམས་དཔའ་མདུན་ལ་བསྐྱེད་ཡོད་ཙང་དེ་བཞིན་གཤེགས་པ་རྣམས་ཀྱིས་འདི་ལ་མངོན་པར་དབང་བསྐུར་དུ་གསོལ། ད་བདག་མདུན་ཐད་མི་ཐད་པ་ཡིན་ན་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་མངོན་པར་དབང་བསྐུར་དུ་གསོལ། འོ་དེ་ལབ་ཡོད་རེད་ཟེར། འཇིགས་བྱེད་ལྟ་བུ་ད་མདུན་བསྐྱེད་དང་འབྲེལ་འགྲོ་ན་བདག་མདུན་ཐད་མི་ཐད་ཆགས་འགྲོ་དགོས་རེད་བ། འདི་ཚིག་དེ་ལ་ཁྱད་པར་ཡོད་རེད། འདི་ལ་མངོན་པར་དབང་བསྐུར་དུ་གསོལ། ཞེས་གསོལ་བ་བཏབ་པས་དེ་རྣམས་ཀྱི་ཡེ་ཤེས་ཀྱི་བདུད་རྩིས་གང་བའི་ག་རེ་རྣམས་ཀྱི། དབང་ལྷ་རྣམས་ཀྱི། དབང་གི་ལྷ་རྣམས་ཀྱི་ཡེ་ཤེས་ཀྱི་བདུད་རྩིས་གང་བུམ་པ་ཐོགས་རྣམས་སརྦ་ཏ་ཐཱ་ག་ཏ་བྷྱོ་ས་མ་ཡ་ཤྲཱི་ཧཱུྃ་ཞེས་དབང་བསྐུར། དབང་བསྐུར་སྐུ་ཡེ་ཤེས་ཀྱི་བདུད་རྩིས་གང་མི་བསྐྱོད་པས་དབུ་བརྒྱན་པ་གིས་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ། བཅོམ་ལྡན་འདས་རྡོ་རྗེ་སེམས་དཔའ། བདག་དང་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་བྱང་ཞིང་དག་པར་མཛད་དུ་གསོལ། བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ཟེར་ད་འདི་བཅོམ་ལྡན་འདས་ཟེར་ན་དེ་རང་རེད། ཨེ་ནི། རྡོ་རྗེ་སེམས་དཔའ་ཟེར་ན་དེ་རང་རེད་བ། ཡང་བཅོམ་ལྡན་འདས་ཁ་ཁ་ཡོད་མ་རེད། བདག་དང་སེམས་ཅན་དང་སྡིག་སྒྲིབ་དང་དམ་ཚིག་ཉམས་ཆག་ཐམས་ཅད་བྱང་ཞིང་དག་པར་མཛད་དུ་གསོལ་ཞེས་གསོལ་བ་བཏབ་པས་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། སུའི། རྡོ་རྗེ་སེམས་དཔའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། སེམས་ཅན་ཐམས་ཅད་ལ།